ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་ང་ཚོའི་ཊོ་རོན་ཊོ་ས་གནས་ཀྱི་ག་རེ་ཟ་སྤྱི་ཁང་དང་འབྲེལ་ཡོད་བྱས། ཨ་ནི་སྤྱི་ཁང་གི་རྒྱུན་ལས་དང་ཚོགས་གཙོ་སྐོར་ལ་ཆགས་ཀྱི་ཡོད་རེད། ཨ་ནི་ད་ད་ལྟ་བར་དུ་ལ་ཡ་ད་ང་ཚོའི་གི་གལ་སྲིད་ངས་ནོར་མེད་པ་ཡིན་ན་ཕལ་ཆེར་ནོར་ཐ་མེ་རི་ཀ་ནང་ལོགས་དང་ནོར་ཐ་མེ་རི་ཀ་དང་གང་ལྟར་ཨའུཊ་སའིཌ་ཊི་བེཊ་ད་ཀོ་མུ་ནི་ཊི་ཚགས་ཚུད་ཤོས་འདྲ་བོ་ཅིག་ང་ཚོ་ཊོ་རོན་ཊོ་གི་ཨ་ནི་ཚོགས་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་འདི་ཕལ་ཆེར་ངེད་ཀྱི་ལབ་ན་འགྲིག་མ་འགྲིག་པ་ག་ཡོད་དྲན་གྱི་མི་འདུག་ཨ་ནི་ང་ཚོ་དེ་ཊོ་རོན་ཊོ་ཨ་ནི་ལྷན་རྒྱས་མང་པོ་ཅིག་ད་གཟིགས་མོ་གཟིགས་མཁན་ག་ནས་ག་ནས་ཡིན་པ་ཡིན་ནའི་ཁྱེད་རང་ཚོ་གི་ཡུ་ཊུབ་དང་དེ་འདྲ་ག་བ་ལས་མཐོང་གི་རེད། ང་ཚོའི་གི་སྤྱི་ཁང་དང་དེའི་ནང་ལོགས་ཀྱི་ཨ་ནི་ལས་ཀ་བྱེད་སྟངས་དང་ཨ་ནི་ཚགས་ཚུད་ལོས། ཨ་ནི་དམིགས་བསལ་གྱི་ལས་འགུལ་འདྲ་མི་འདྲ་སྤེལ་རྒྱུ་དེ་འདྲ་བྱས་ནས་མང་པོ་ཞེ་པོ་ཅིག་བྱས་ནས་འགྲོ་བསྡད་ཡོད་རེད། ཨ་ནི་དེ་ལ་ཡ་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་ཚོགས་གཙོ་རེད། དེ་ནང་བཞིན་གྱི་རྒྱུན་ལས། ཨ་ནི་དེ་ནང་བཞིན་གྱི་དེ་ལ་ཡ་རྒྱབ་སྐྱོར་ཡོད་པའི་མི་མང་བཅས་བྱས་ནས་གང་ལྟར་ང་ཚོའི་གི་ཊོ་རོན་ཊོ་གི་ཨ་ནི་ཚོགས་པ་དེ་འདུག་སེ་བྱས་ནས་ཚགས་ཚུད་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ཨ་ནི་ད་འདོད་ད་ལན་གྱི་ཨ་ནི་སྣང་བ་འགྲོ་ཤོས་ཅིག་ལ་ཡ་ཕལ་ཆེར་ད་པི་ཝ་ཊལ་ཁ་ལོར་ཧོབ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཡོད་ལབ་པ་ཡིན་ན། ད་ལན་འདི་ནང་ལོགས་ལ་ཡ་ཨ་ནི་ང་ཚོའི་ནང་ལོགས་ལ་ཡ་ད་ལྟ་ཚོགས་གཙོ་གི་འོས་མི་ལ་ཡ་ད་ཚགས་ཚུད་པོ་ཡོད་པ་གང་ཞིག་ཅིག་ལ་ཡ་ད་དེ་ང་ཚོའི་བུད་མེད་ཅིག་ཡར་ལངས་ཡོང་གི་ཡོད་རེད། ཨ་ནི་འདི་དཔེ་སྣང་བ་འགྲོ་ཤོས་རེད་ཤག་འདུག་སེ་བྱས་ནས། ཐོབ་མ་ཐོབ་ཅིག་གི་it's another story རེད། ཡིན་པ་ཡིན་ནའི་ཅིག་ང་ཚོའི་གི་སྤྱི་ཚོགས་ནང་ལོགས་ནས་ཡ་བུད་མེད་ཅིག་ཡར་འདུག་སེ་བྱས་ནས་ཡར་ཐོན་གྱི་སླད། ཨ་ནི་ཡང་ཁོ་རང་གི་ཨ་ནི་སྤྱི་ཚོགས་ལ་ཡ་ཞབས་འདེགས་ཞུ་ཡས་ཀྱི་ཨ་ནི་འདུན་པ་བྱས། ཨ་ནི་འདི་ནང་བཞིན་གྱི་ཀོན་ཕི་ཌེན་ཊི་བྱས། ཨ་ནི་འདུག་སེ་བྱས་ནས་མི་མང་མདུན་ལ་ཡ་འདུག་སེ་ཡོང་ཡས་དེ་ནི་དཔེ་སྣང་བ་འགྲོ་མཐོང་སོང་། ཨ་ནི་འདི་རྐྱེན་པས་ཀྱི་ཨ་ནི་ང་རང་འདི་ལ་ཡ་བི་ཌི་ཡོ་ཅིག་བཟོས་ན་དྲན་སོང་། ཨ་ནི་གང་ལྟར་གཟིགས་མོ་གཟིགས་མཁན་ག་བ་ཡིན་པ་ཡིན་ནའི་རེད། ཨ་རི་ཡིན་པ་ཡིན་ནའི་རེད། རྒྱ་གར་ཡིན་པ་ཡིན་ནའི་ག་བ་ཡིན་པ་ཡིན་ནའི། ཨ་ནི་ཡང་བུད་མེད་ཅིག་འདུག་སེ་ལངས་འདོད་ཡོད་པ་འདྲ་བོ་བྱུང་ན་ཡང་དེ་ཊོ་རོན་ཊོ་ནས་ལངས་དགོས་རེད་ད་ལབ་ཡས་ཅིག་ཡོད་རེད་བ། འོ་འདི་འདྲས་བྱས་ནས་ད་དམིགས་ཡུལ་འདི་ཡིན། ཨ་ནི་ད་ལྟ་དེ་ཊོ་རོན་ཊོ་ནང་ལོགས་ལ་ཡ་ད་ལྟ་ག་རེ་ཟ་ཚོགས་གཙོ་ལངས་མཁན་པི་རེ་སི་ཌེན་ཊི་ལངས་མཁན་གྱི་འོས་མི་ཀེན་ཌི་ཌེ་ཊི་འདི་གི་ཁོ་རང་མཚན་ལ་ཡ་བདེ་སྐྱིད་ཤུག་ལ་ལབ་ནས་ཡོངས་གྲགས་འགྲོ་བསྡད་ཡོད་རེད། ཨ་ནི་ཁོ་རང་རེད། ཨ་ནི་ཁོ་རང་པར་སོ་ནལ་པར་སོ་ནལ་ལི་ལབ་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་she is a very successful woman in our society. ཨ་ནི་and she runs multiple daycares. ཨ་ནི་བུ་ཆུང་ཀ་ད་གི་གང་ལྟར་ཡུ་ཊུབ་ཀྱི་ནང་ལ་ཁྱེད་རང་ཚོ་ཡི་གི་མཐོང་ཡོད་པ་ཡིན་ན། I think she's kind of millionaire, Tibetan millionaire in Toronto. ཨ་ནི་འདི་འདྲས་ཅིག་ཡོད་རེད། ཨ་ནི་འདུག་སེ་བྱས་ནས་ཨ་ནི་མོ་རང་གི་ད་ལྟ་ཨིན་སི་ཊ་གྷ་རམ་པེ་ཇི་ཅིག་ནང་ལོགས་མཐོང་སོང་། མོ་རང་གི་ཀེམ་པེན་ཅིག་འདུག་ཨ་ནི་འདི་ལངས་སྐོར་ལ་ཨ་ནི་སྣང་བ་འགྲོ་འགྲོ་ཞིག་མཐོང་སོང་། ཨ་ནི་འདི་ཁོ་རང་གི་ཀེམ་པེན་འདི་ནང་ལོགས་ལ་ཡ་ཨ་ནི་མོ་རང་གི་པོ་ཡིན་ཊི་ལྔ་འདྲ་ཞིག་འདུག་གང་ལྟར་དང་པོ་དེ་ལ་ཡ་ཨ་ནི་སྤྱི་ཁང་འདི་ཚགས་ཚུད་པོ་བཟོས་པ་ལ་ཡ་ཨ་ནི་འདི་གི་སྒྲིག་གཞི་དང་སྒྲིག་གཞི་བརྟན་པོ་འདྲ་བོ་ཅིག་དང་། འདིའི་ནང་ལོགས་ཀྱི་གང་ལྟར་འཛིན་སྐྱོང་ཡག་པོ་ཡོང་ཡ་ལ་ཡ་ཨེཌ་མི་ནི་སི་ཊྲེ་ཊིབ་དང་འདི་གི་སྒྲོམ་གཞི་དང་འདི་འདྲའི་སྐོར་ལ་ཡ་ཨ་ནི་མོ་རང་གི་གང་ལྟར་ཝོག་ཤོབ་འདི་འདྲའི་འགྲོ་མྱོང་ཡོད་པའི་ལོ་རྒྱུས་བྱས། ཨ་ནི་འདི་འདྲའི་ཅིག་གི་མོ་རང་ནོ་ལེཇ་རྒྱབ་ལྗོངས་ཅིག་ཉམས་མྱོང་ཅིག་ཡོད་ས་རེད། ཨ་ནི་འདི་མོ་རང་གིས་འདུག་སེ་བྱས་ནས་ཡ་ང་ཚོའི་བོད་པའི་སྤྱི་ཚོགས་ལ་ཡ་སྤེལ་གྱི་ཡིན། རྒྱུན་ལས་རྣམ་པ་རེད། མི་མང་རྣམ་པ་རེད། འདི་འདྲ་བྱས་ནས་ཡ་མོ་རང་གིས་ངོ་སྤྲོད་འདྲ་བོ་བྱས་བྱས་ནས་གང་ལྟར་ཚགས་ཚུད་པོ་འགྲོ་ཡ་ལ་ཡ་འདུག་སེ་བྱས་ནས་གཅིག་རེད་ཤག་ཨ་ནི་གཉིས་པ་དེ་ཨ་ནི་གང་ལྟར་ད་ངས་གོང་རིམ་དེ་འཁྲུག་ཡོད་མེད་གང་ཞིག་དེ་ལས་ད་གཉིས་པ་འདྲ་བོ་ཅིག་ལ་ཡིན་པ་ཡིན་ན་ནི་མོ་རང་གིས་སྙིང་རྗེ་མོ་ཞེ་པོ་ལབ་ཀྱི་འདུག་རེད་བ། གང་ལྟར་ང་ཚོའི་གི་སྤྱི་ཚོགས་ཀོ་མུ་ནི་ཊི་འདི་གི་གཟི་བརྗིད་དེ་ཨ་ནི་ཡང་ང་ཚོའི་བོད་པའི་སྤོ་ལགས་དང་རྨོ་ལགས་མི་སྣ་རྒན་པ་དེ་ཚོ་རེད། ཨ་ནི་ཁོ་རང་ཚོ་ད་ལྟ་དམིགས་བསལ་གྱི་ཨ་ནི་ད་ལྟ་ལྷག་དཀར་ད་ལྟ་ང་ཚོ་ཊོ་རོན་ཊོ་ལ་ཡིན་ན་ལྷག་དཀར་འདི་ཨ་ནི་སྲུང་བརྩི་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། གང་ལྟར་དེ་ཞབས་བྲོ་རྒྱབ་བྱས་ནས་ཡ་ད་ལྟ་ཨ་ནི་དེ་ལ་ལྷག་དཀར་ཉིན་མོ་དེ་ལ་པྲོ་གྲམ་ང་ཚོའི་ཕར་སྤྱི་ཁང་ལ་ཡོད་རེད། ཨ་ནི་སྐབས་རེ་ང་ཚོ་ད་ལྟ་དེར་ཇེ་མི་སན་ཡོན་གྱི་ཐང་དེ་ལ་ཡ་ཨ་ནི་ཞབས་བྲོ་འདྲ་བོ་བྱས་བྱས་ནས་ཡོད་རེད། ཨ་ནི་དེ་འདྲའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་མོ་རང་གིས་འདི་ལ་ཡ་གང་ལྟར་བསམ་བློ་འདྲ་ཅིག་འཁོར་བྱས་ཨ་ནི་ མི་རྒན་པ་དེ་ཚོ་ལ་ནི་ཡང་ཁོ་རང་ཚོ་གི་གང་ལྟར་མཐུན་རྐྱེན་ག་འདྲས་བསྐྲུན་དགོས་ནས་དེ་འདྲའི་སྐོར་ལ་ཡ་བསམ་བློ་བཏང་གི་ཡིན་ཟེར་ལབ་ནས་འདི་མོ་རང་གི་དོན་ཚན་གཉིས་པ་འདྲ་བོ་ཅིག་རེད་ཤག་ཨ་ནི་གསུམ་པ་དེ་ལ་སྣང་བ་འདྲ་བོ་ཅིག་ངས་ཡང་ཁ་སང་ད་ལྟ་འདི་མཐོང་རྒྱུ་ནང་ལོགས་ལ་དཔེ་ཁེམ་པེན་འདི་དཔེ་ཨའི་ཌི་ཡ་འདི་སྙིང་རྗེ་མོ་ཞིག་མཐོང་སོང་ར། འདི་ང་རང་ཡིན་ནས་ཡང་གང་ལྟར་ཅིག་བི་ཌི་ཡོ་འདྲ་བཟོས་ཨ་ནི་མི་མང་པོ་ཅིག་ལ་ཡང་གང་ལྟར་ཅིག་སྟོན་ན་དྲན་སོང་། ད་ལྟ་གང་ལྟར་གསུམ་པ་འདི་ག་རེ་རེད་འདུག་ལབ་པ་ཡིན་ན་ཨ་ནི་ཁོ་རང་གི་ཁོ་རང་སོ་ཕར་མོ་རང་གི་ད་གོ་རྒྱུ་འདྲ་ལབ་པ་རེད། མོ་རང་གི་གང་ལྟར་ཨོབ་ཛརབ་བྱེད་རྒྱུ་ལ་ཡ་ང་ཚོའི་གི་ཊོ་རོན་ཊོ་ལ་ཡིན་པ་ཡིན་ན་ཕར་སྤྱི་ཁང་ལ་གཟའ་ཉི་མ་ལ་ནི་ད་བོད་པའི་འཛིན་གྲྭ་དེ་འདྲ་ཚོགས་ཀྱི་ཡོད་རེད། བོད་པའི་འཛིན་གྲྭ་ནི་ཡང་ཧྥི་རི་དེ་འདྲ་ག་ཡ་མ་རེད། གང་ལྟར་ད་རིན་པ་མང་པོ་ཅིག་གི་བསམ་པ་ལ་ཡ་རིན་པ་ཆུང་ཆུང་ག་རེ་ཟེར་ནོ་མི་ནལ་བསམ་མཁན་གྱི་བོད་པ་མང་པོ་ཅིག་ཡོད་རེད། རྒྱབ་སྐྱོར་ཚུན་ཆད་རང་འདྲ་བོ་བྱས་ནས་རིན་པ་ཅིག་ཡིན་པ་འདྲ་བོ་བྱས་ཡོད་རེད། ཡང་ཨེང་གལ་གཞན་པ་ཅིག་བལྟས་པ་ཡིན་ན་ཡང་སྤུ་གུ་གཉིས་གསུམ་དེ་འདྲ་ཡོད་རྒྱུ་གི་ཕ་མ་ཅིག་ལ་ཡིན་པ་ཡིན་ན་སྒོར་མོ་200་དེ་འདྲ་100 200་རེ་རེ་གང་སྤྲད་འོང་དུས་ཙམ་པ་ལ་ཡང་ཨ་སྒོར་དེ་མང་པོ་ཆགས་འགྲོ་དུས་ཡང་དེ་འདྲའི་གི་པེན་ཅིག་ཡོད་པ་དེ་ཡང་ད་ལྟ་དེ་བདེ་སྐྱིད་ཤུ་ལ་མོ་རང་གིས་འདུག་སེ་ག་ལ་བར་གཟིགས་ཤག་ཨ་ནི་དེ་ལ་ཡང་ཨེ་ཌེ་རེ་སི་བྱེད་ཀྱི་འདུག་ཨ་ནི་ཡང་མོ་རང་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་ཡང་དེ་འདྲའི་གི་མ་འོངས་པ་ལ་ཡང་མོ་རང་གལ་སྲིད་ཨ་ནི་ཚོགས་གཙོ་ར་ཅིག་འཁོད་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ལ་ཡང་གང་ལྟར་ཇེ་ཡང་བཏང་ཡ། ད་ལྟ་ཧྥི་རི་འདྲ་བོ་ཅིག་བཟོ་ཡས་ཀྱི་ཨ་ནི་མོ་རང་གི་དེ་ལ་ཡང་བསམ་ཚུལ་འདྲ་བོ་ཅིག་ད་ལྟ་མོ་རང་ཅིག་གིས་ཁོ་བསྡད་ཤག་ལབ་ཡ་འདི་ཡང་སྙིང་རྗེ་མོ་འདྲ་བོ་ཅིག་མཐོང་སོང་། གང་ལྟར་ད་ལན་གྱི་འདི་གི་ཁེམ་པེན་འདི་གི་སྒྲོམ་གཞི་འདྲ་བོ་འདི་ཅིག་གི aims and objective འདྲ་བོ་འདི་ཡོད་ར་ཅིག་ཀ་བར་བྱེད་སྟངས་སྙིང་རྗེ་མོ་འདྲ་བོ་ཅིག་ང་རང་ཕིལ་བྱེད་ཀྱི་འདུག་གང་ལྟར་ཚོགས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་པེ་ཤག་ཕྱུག་པོ་མེད་རྒྱུ་འདྲ་བོ་ཅིག་ཡོད་ར་བ། ཨ་ནི་ཅིག་གང་ལྟར་ང་ཚོའི་གི་ནང་ལོགས་ལ་ཡོད་རྒྱུ་ཀོ་མུ་ནི་ཊི་ཨ་ནི་སུས་སྒྲུབ་ཀྱི་ཡོད་ལབ་པ་ཡིན་ན། ད་ལྟ་ལབ་པ་པོ་ཡིན་ཊི་གཉིས་གསུམ་གྱི་ནང་ལོགས་སླེབས་འགྲོ་གི་འདུག་གང་ལྟར་མི་རྒན་པ་ཡིན་ནའི་མི་རྒན་པ་ཅིག་ང་ཚོའི་གི་སི་ནི་ཡར་སི་ཊི་ཛན་དེ་ཚོ་ཅིག་རེད། ཨ་ནི་བར་ལ་ཡོད་རྒྱུ་གི་ང་ཚོའི་གི་our future generations ད་ལྟ་youngsters kids དེ་ཚོ་ར། ག་ས་བོད་ཀྱི་སོན་རྩ་ལབ་ཀྱི་རེད་བ། ད་ང་ཚོའི་གི་འོང་དེ་འདྲ་ཅིག་རེད། ཨ་ནི་དེ་ལ་ཡ་བེག་ཨབ་བྱེད་མཁན་འདྲ་བོ་དེ་ན་ཨ་ནི་ཕ་མ། ད་པེ་རེན་ཊལ་སུ་བྱེད་ཀྱི་ཡོད་ནས་དེ་ཚོ་ཡོད་དུས་གང་ལྟར་མོ་གི་ཁེམ་པེན་འདི་ནང་ལོགས་ལ་ཅིག་ཚང་མ་ཀ་བར་འདྲ་བོ་བྱེད་རྒྱུ་འདྲ་བོ་བྱོས་ར། ཚོགས་པ་ཅིག་གི་ཡ་ལི་ཌར་བྱས་ནས་ཡ་ཅིག་ལ་ཐོན་ཡོང་དུས་ཙམ་པ་ཡིན་ན་ཡང་ཚང་མ་ཅིག་ལ་ཡ་མོ་རང་གི་གང་ལྟར་མཐོང་རྒྱུ་འདྲ་བོ་ཅིག་ཀ་བར་བྱེད་རྒྱུ་འདྲ་བོ་ཅིག་དེ་ལས་རྒན་པ་དེ་ཚོ་ལ་ཅིག་བྱེད་ཀྱི་ཡིན། སྤུ་གུ་དེ་ཚོ་ལ་ཅིག་བྱེད་ཀྱི་ཡིན། ཡང་ད་ལྟ་ཕ་མ་དེ་ཚོ་སྦ་ཁུག་སྒང་ལ་ནས་ཅིག་རོགས་པ་བྱེད་ཀྱི་ཡིན་ལབ་ཡ་བྱོས་ར། དེ་ཡང་ངས་སྙིང་རྗེ་མོ་ཞིག་མཐོང་སོང་། ན་ད་ལྟ་དེ་ང་ཚོའི་ཊོ་རོན་ཊོ་ནང་ལོགས་ལ་ཡ་ད་བོད་པ་སི་ཊེ་ཊི་གཞན་པ་ནས་དེ་ཊོ་རོན་ཊོ་ནང་ལོགས་ལ་ཡོང་མཁན་ཡོད་རེད། རྒྱ་གར་ནས་ཡོང་མཁན་ཡོད་རེད། ནེ་པཱལ་དང་ད་ཕྱི་རྒྱལ་ལུང་པ་དེ་འདྲ་ནས་ཚུར་རྒྱ་གར་ལ་ཡོང་བསྡད་དུས་ཙམ་པ་ལ་ཡིན་ན་ལི་གལ་ཨེ་སིས་ཊེན་ཊི་དགོས་མཁན་མང་པོ་རེད། ཨི་མི་གྷི་རེ་ཤན་དང་དེ་འདྲ་འབྲེལ་ཡོད་ཀྱི་སྒང་ནས་ཡང་རོགས་པ་དེ་འདྲ། ད་དེ་འདྲའི་ཅིག་སྒང་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་དེ་འདྲའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་ཡང་མོ་རང་གི་སྒེར་ལངས་སོ་སོའི་གི་དང་བླངས་བྱས་ནས་ཨ་ནི་འདིའི་སྒང་ལ་ཡང་གང་ལྟར་བོད་པ་དེ་ཚོ་ལ་ཡང་རོགས་པ་བྱེད་ཡག་གི་གང་ལྟར་ཕོམ་ཤོག་རྒྱག་མཁན་དེ་འདྲའི་ལི་གལ་ཨེ་ཌི་གི་སར་ཝིས་དེ་འདྲའི་ཅིག་བསམ་ཚུལ་འདྲ་བོ་ཅིག་གི་མོ་རང་ལ་འདུག་ཨ་ནི་འདི་རྗེས་ལ་ད་ང་ཚོས་ཀྱི་སྐད་ཆ་དྲིས་ནས་འགྲིག་གི་ར་ག་འདྲས་བྱས་རེད། ད་ནི་འོ་འདི་འདྲའི་འདྲ་བོ་ཅིག་འདུག་གང་ལྟར་མོ་རང་གི་ཨོ་ཝར་ཨོལ་གང་ཟག་འདྲ་ཀ་བར་བྱེད་རྒྱུ་འདྲ་བོ་ཞིག་འདུག་སྣང་བ་འདྲ་བོ་འདུག་དེ་འདྲའི་མེད་པའི་གི་ནམ་རྒྱུན་འདྲ་བོ་ཅིག་ན་ངས་ཞུ་ཞུ་ད་ཧ་གོ་གི་མེད། ཡིན་ནའི་མང་ཆེ་བ་ཅིག་ལ་ཡིན་ན་ཨེ་ཌི་རེ་སི་འདྲ་ཅིག་གང་ལྟར་ཅིག་པེ་ཤག་འདྲ་བོ་ཅིག་རང་འདྲ་བོ་རེད་འདུག་ཨ་ནི་ཚོགས་པ་ལ་ཞུ་ཅིག་ཚོགས་པ་ལ་ནས་ད་འཐུས་མི་ལ་ཅིག་རེ་འདྲའི་འདྲ་བོ་ཅིག་གི་ཕིལ་བྱས་སོང་། ཨ་ནི་གསུམ་པ་བཞི་པ་ཅིག་ལ་ནི་ཡང་མོ་རང་གི་དོན་ཚན་གཅིག་ནང་ལོགས་ལ་ཡང་ནི་གང་ལྟར་ཚོགས་པ་ལ་ཡ་ད་རེད། ཚོགས་པ་ཅིག་ཡིན་ཚར་བའི་ཞོར་ལ་དེ་མ་ཤི་ནི་རི་ཆེན་པོ་ཅིག་མུབ་བྱེད་ཡ་ལ་ཡ་ཁོ་ལ་འགྲོ་སོང་བཏང་ཡ་ལ་པེ་ཤག་ཅིག་དགོས་ཀྱི་ཡོད་རེད། ཨ་ནི་ད་བ་ཇེཊ་སྒང་སླེབས་ཀྱི་ཡོད་རེད། བ་ཇེཊ་དང་ཕན་ཌིང་འདི་འདྲའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་མོ་རང་གིས་ད་ལྟ་ངས་སྔོན་ལ་ལབ་པ་ནང་བཞིན་རེད། ཨ་ནི་དེ་གི་ཤུགས་ལ་མོ་རང་ཡིན་ན་མོ་རང་ལ་ཡ་ད་ལྟ་ཌེ་ཀེར་གསུམ་བཞི་ཅིག་ཡོད་རེད། ངས་མཐོང་མ་མྱོང་། ཡིན་ནའི་མོ་རང་གིས་ལབ་རྒྱུ་ད་དེ་འདྲའི་གསུམ་བཞི་ཅིག་ཡོད་ས་རེད། འདི་ནང་ལོགས་ལ་ཡ་གང་ལྟར་གཙོས་པའི་གི་མོ་རང་གི་མོ་རང་ལབ་ཡ་ལ་ཡ་ནི་གང་ལྟར་མི་100་ཞིག་གི་མོ་རང་གི་ཨེམ་པོ་ལོ་ཡིས་ཨེམ་པོ་ལོ་ཡི་མེན་ཊི་སྤྲད་ཀྱི་ཡོད་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཅིག་གི་ཕན་ཌིང་དང་དེ་འདྲའི་ཕན་ཌིང་གཞུང་དང་འདི་ག་རེ་ཟ། Non-profit organization, NGO དང་དེ་འདྲའི་དང་དེ་འདྲའི་སྒང་ནས་ཕན་ཌིང་རག་ཡ་ཡིན་པ་ཡིན་ནའི་རེད། གྷི་རན་ཊི་དེ་འདྲའི་རག་ཡ་ཡིན་པ་ཡིན་ནའི་རེད། ག་འདྲའི་ལེན་སྟངས་འདྲ་བོ་བྱས་ན་ཨ་ནི་དེ་ལ་ཡ་མོ་རང་གི་ཉམས་མྱོང་དང་ཨ་ནི་མོ་རང་གི་འདི་འདྲས་བྱས་ནས་བྱེད་བསྡད་དུས་ཙམ་པ་ལ་ཡ་ཨ་ནི་མོ་གི་དེའི་འགྲོ་སྟངས་འགྲོ་ལུགས་འདི་ཡག་པོ་ཞེ་པོ་ཅིག་ཤེས་ཀྱི་ཡོད། ཨ་ནི་འདི་གི་ནོ་ལེཇ་དེ་ནི་ང་ཚོའི་སྤྱི་ཁང་ལ་སྤུངས་བྱས་ནི་མ་འོངས་པ་ཡིན་པ་ཡིན་ན་ང་ཚོའི་སྤྱི་ཁང་ལ་ཡ་གང་ལྟར་ག་ནས་ག་བ་ག་ནས་ཡིན་པ་ཡིན་ནའི་ད་ཕན་ཌིང་ཅིག་ལེན་དགོས་ནའི་རེད། གཞུང་ས་ནས་ཡ་གང་ལྟར་དངུལ་ག་འདྲས་རག་ཐུབ་པ་དང་ཨ་ནི་ཅིག་ང་ཚོའི་སྤྱི་ཁང་ལ་ཡ་ཡར་རྒྱས་ག་འདྲས་བཏང་ཡ་དེ་འདྲས་ཅིག་སྒང་ནས་ཨ་ནི་མོ་རང་གིས་འབད་བརྩོན་བྱེད་ཀྱིན་ཡིན་ལབ་ཀྱི་འདུག་ཨ་ནི་འདི་དེ་འདྲའི་འདྲ་བོ་ཅིག་གི་ཀེམ་པེན་འདི་ཨ་ནི་དམིགས་སུ་བཀར་ནས་ཨ་ནི་དེ་འདྲའི་འདྲ་བོ་ཅིག་སྒང་ལ་མོ་རང་གིས་ད་ལྟ། ག་རེ་ཟེར་དེ་མོ་རང་གི་ཨིན་སི་ཊ་གྷ་རམ་གྱི་དྲ་རྒྱ་ནང་ལ་འདུག་རོ། ཨ་ནི་འོ་འདི་འདྲས་བྱས་ནས་ཅིག་ལབ་སྙིང་བྲོ་སོང་། ཨ་ནི་very interesting། ཨ་ནི་ད་ལྟ་འདི་ངེད་ཀྱི་ཨ་ནི་བི་ཌི་ཡོ་འདི་བཟོ་དགོས་པའི་དམིགས་ཡུལ་འདྲ་བོ་འདི་གང་ལྟར་འདི་གི་ཤུགས་ལ་ཨ་ནི་བུད་མེད་ཅིག་ཨ་ནི་ཡ་འདུག་སེ་སླེབས་ནས་ཨ་ནི་གང་ལྟར་མི་མང་པོ་ཅིག་ལ་ཨེ་ཝེར་ནེས་སྤྲད་ཅིག་མི་མང་པོ་ཅིག་ཡ་གོ་ཐུབ་པ་དང་ཨ་ནི་མི་མང་པོ་ཅིག་ལ་ཡ་ད་ལྟ་ང་ཚོའི་ནང་ལོགས་ལ་ཡ་གཞོན་སྐྱེས་ལི་ཌར་ཡ་ཕིའུ་ཅར་ལི་ཌར་ཐོན་བསྡད་མཁན་ཐོན་རོགས་ཡོད་རྒྱུ་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་ཅིག་ལ་ཡ་གང་ལྟར་མིག་དཔེ་སྟོན་ཡ་འདྲ་ཞིག་བྱས་ནས་ཡ་དེ་འདྲ་བྱས་ནས་ང་ཚོའི་དེ་ཚོགས་པ་ལ་ཡིན་ན་ཡོང་གི་ཡོད་རེད་ད་ལབ་ནས་ཅིག་སྟོན་སྙིང་བྲོ་སོང་། ཅིག་ལབ་སྙིང་བྲོ་སོང་། ཨ་ནི་མི་གཞན་པ་ཅིག་ཡིན་པ་ཡིན་ན་གང་ལྟར་ཅིག་གིས་མ་འོངས་པ་ལ་ཡ་དེ་འདྲ་ཅིག་བྱ་དགོས་ལབ་ན་ནི་སོ་སོ་རང་ཕར་སི་ཊི་དེ་གོམ་པ་རྒྱག་མཁན་མེད་པ་མི་གཞན་པ་ཅིག་གིས་གོམ་པ་རྒྱབ་ཚར་རེད། ཁྱེད་རང་you are just following the somebody's path ལབ་ཡོད་རོ། འོ་འདི་གོམ་པ་དེ་ཁྱེད་རང་གིས་ཕོ་ལོ་བྱེད་དགོས་འགྲོ་ལབ་དུས་ལས་སླ་འགྲོ་ཞིག་དང་རི་སི་ཀི་ཉུང་ང་ཡོད་རྒྱུ་འགྲོ་ཞིག་འོ་འདི་རྐྱེན་པས་ལབ་གི་ཡོད། ཨ་ནི་འདི་གི་བི་ཌི་ཡོ་འདི་གི་ཨའི་ཌི་ཡ་འདི་ཨ་ནི་འདི་གི་ཤུགས་ལ་ངེད་ཀྱི་ཡག་པོ་ཡོད་རེད་ལབ་ནས་ཅེས་ལབ་གི་མེད། ཨ་ནི་འདི་གི་ཤུགས་ལ་ངེད་ཀྱི་སྡུག་ཅག་ཡོད་རེད་ལབ་ནས་ཅེས་ལབ་གི་མེད། ག་ཅི་ནས་ལབ་པ་ཡིན་ན་ངེད་ཀྱི་ཨ་ནི་པར་སོ་ནལ་ལི་ངེད་ཀྱི་འདི་གི་ཤུགས་ལ་མོ་རང་ངས་ཧ་གོ་གི་མེད། ཨ་ནི་ངེད་ཀྱི་ཧ་གོ་རྒྱུ་འདི་ང་རང་དྲ་རྒྱ་བརྒྱུད་ལམ་དང་ཨ་ནི་ཕར་ཚུར་ནས་གོ་རྒྱུ་རྐྱང་རྐྱང་ཅིག་ཡིན། ཨ་ནི་འདི་གི་གང་ལྟར་ད་ལྟ་ངེད་ཀྱི་བི་ཌི་ཡོ་བཟོ་དགོས་ཡ་དེ་ནི་འདི་མོ་རང་གི་ད་ལྟ་ཨིན་སི་ཊ་གྷ་རམ་ནང་ལ་ལབ་རྒྱུ་གི་བི་ཌི་ཡོ་ཡོད་རེད་བ། འདི་ག་འདྲས་ལབ་རྒྱུ་ད་ག་རང་ཅིག་ངེད་ཀྱིས་ཁྱེད་རང་ཚོ་མདུན་ལ་ཡ་སྤྱན་འབུལ་ཞུ་གི་ཡོད། ནི་ཁྱེད་རང་ཚོ་གི་གང་ལྟར་ལ་དམིགས་བསལ་གྱི་ཕྱི་རྒྱལ་ལུང་པ་གཞན་པ་ལ་ད་འབྲེལ་བ་གང་ཡང་ཆགས་ཀྱི་མ་རེད། ད་བོ་ཊིང་འདི་སྒང་ལ་ཡིན་པ་ཡིན་ན་ད་ཊོ་རོན་ཊོ་གི་མི་མང་ཡིན་པ་ཡིན་ན་ཨ་ནི་ཐག་དེ་ག་རེ་ཟ་གྲོས་མི་ལ་བྱོས། ཨ་ནི་ཐག་རང་གིས་གཅོད་ལབ་ཡོད་རེད། ཨ་ནི་ད་ལྟ་འགྲོ་ངེད་ཀྱིས་ཡང་འདུག་སེ་དེ་འདྲ་ཞིག་བཤད་ཀྱི་འདུག་ལབ་ཡང་ཁྱེད་རང་ཚོས་ཀྱིས་ཡང་མི་གཞན་པ་ཅིག་རྩ་ནས་སྐད་ཆ་ཉན་ག་འདྲ་འདྲ་ཡོད་རེད། ག་འདྲ་ག་འདྲ་ཡོད་རེད། དངོས་གནས་དེ་འདྲ་བྱེད་ཐུབ་ཀྱི་རེད་པས་རེད་མ་རེད། ད་ག་སེ་ཡང་ཁ་ནས་ལབ་རྒྱུ་གཅིག་པུ་ཡིན་གྱི་རེད་ལབ་ཡ་དང་འདྲས་ཀྱི་ཅིག་དོགས་པ་དང་དེ་འདྲས་ཡོད་དགོས་ཀྱི་རེད། དོགས་པ་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ཡག་པོ་རེད། བསམ་བློ་ཅིག་བཏང་ན་ད་ང་ཚོ་བོད་པའི་གི་ཡང་རྣམ་རྟོག་བརྩི་གི་རེད། དོགས་པ་བྱེད་ཀྱི་ཡོད་མ་རེད་ལ། དོགས་པ་ལབ་ཡ་དེ་ཌའུཊ་དེ་སླེབས་པ་ཡིན་ན་ནི་that means like you are using your head། ཁྱེད་རང་གི་ཀླད་པ་དེ་ཡང་བེད་སྤྱོད་གཏང་དགོས་རེད། གང་ལྟར་དེ་རེད་མ་རེད་ལབ་ཨ་ནི་དཔྱད་པ་བྱས་བྱས་དེ། ནི་when you clear that doubt, that means you have the knowledge of whatever the subject matter is. ཁྱེད་རང་སྒང་ལ་ཡོད་རྒྱུ་དེ་སྐོར་ལ་ཡང་ཁྱེད་རང་ཚོ་ཤེས་དགོས་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཨ་ནི་stay tuned། ཨ་ནི་ད་ལྟ་མཇལ་བསྡད་པ་ཅིག་ལ་ཡིན་པ་ཡིན་ན་ཨ་ནི་ངེད་ཀྱི་ད་ལྟ་ང་ཚོའི་གི་ཀེན་ཌི་ཌེ་ཊི་གཉིས་པ་དེ་ད་ལྟ་བསྡད་བཞིན་པའི་གི་ང་ཚོའི་ཚོགས་གཙོ་ཨ་ནི་བསོད་ནམས་ལྷ་མཁར་ལགས་རེད། ཨ་ནི་བསོད་ནམས་ལྷ་མཁར་ལགས་ཀྱི་སྐོར་ལ་ཡང་བི་ཌི་ཡོ་ཅིག་ད་ལྟ་ཀེམ་པེན་དང་འབྲེལ་ཡོད་བྱས་ནས་ཅིག་གི་བི་ཌི་ཡོ་ཅིག་བཟོ་དགོས་དྲན་སོང་། དེ་ལས་ངེད་ཀྱིས་ད་ལྟ་ང་རང་ཅིག་ཧ་གོ་རྒྱུ་དཔག་ཚོད་ཅིག་ལ་ཡང་འཚོལ་ག་འགྲོ་དུས་ཅིག་ཀེམ་པེན་ད་ལྟ་ཁོ་རང་གི་མེ་ནི་ཕེ་སི་ཊོ་ལབ་དགོས་ར་དེ་འདྲ་ཅིག་ག་མཐོང་མ་སོང་། ཨ་ནི་ཡོད་མ་རེད་ངས་དྲན་གྱི་མི་འདུག་ཕལ་ཆེར་ཡོད་རེད་དྲན་གྱི་འདུག་མེད་པ་ཡིན་ན་སྐུ་མཁྱེན་ཅིག་བཟོས་ཐུབ་ན་ཡག་པོ་ཡོད་ས་རེད། ཨ་ནི་དེ་ཡང་མི་མང་ལ་ཕར་རྗེས་ནས་གསལ་བཤད་བྱེད་ཡ་ཡིན། གང་མགྱོགས་མགྱོགས་ཅིག་ཨ་ནི་བསོད་ནམས་ལྷ་མཁར་གྱི་མེ་ནི་ཕེ་སི་ཊོ་ད་ལྟ་ད་ལན་ད་ལྟ་ཁོ་རང་གིས་གནང་བསྡད་ཡོད་རེད། ཨ་ནི་ད་ལྟ་དེ་ཚོགས་ཁང་དང་དེ་འདྲའི་ཅིག་སྒང་ལ་ཡ་ཚགས་ཚུད་པོ་ཞེ་པོ་ཅིག་གནང་བསྡད་ཡོད་རེད། ད་ལྟ་ཊོ་རོན་ཊོ་གི་ད་ཁྱེད་རང་ཚོ་གི་ཚོགས་ཁང་ནང་ལ་ད་ང་ཚོ་ཊོ་རོན་ཊོ་གི་མི་མང་ད་ལ་ཕལ་ཆེར་ལབ་དགོས་མ་རེད། ཁྱེད་རང་ཚོ་གི་འདུག་སེ་ཡ་གོམ་པ་རྒྱག་ནས་ཕྱིན་ན་ཡ་པར་ཀིང་ལོཊ་ནས་ཡ་འདུག་སེ་འཛུལ་བ་དང་ཁོ་རང་གི་ལུགས་ཁོ་རང་ལོགས་ཀ་ཆགས་བསྡད་ཡོད་རེད། ད་ལྟ་ ཨ་ལི་ཀ་ཏ་བཏིང་ཡས་ནས་བྱས་ནས་ཕྱི་ལོགས་ཀྱི་མ་ཎི་ལག་འཁོར་ནས་བྱས་ནས་ནང་ལོགས་ལ་ཐབ་ཚང་ནས་བྱས་ནས་དེ་ནང་ལོགས་ཀྱི་པར་ཊི་ཤན་དེ་ནང་ལོགས་ཀྱི་གྲ་སྒྲིག་ཅིག་ཡོད་རེད་བ། འཛིན་ཁང་དང་ཅིག་པར་ཊི་ཤན་དེ་འདྲའི་འདི་ནང་ལོགས་ཀྱི་ཐབ་ཚང་དེ་འདྲ་བྱས་ནས་ཡ་ད་ལྟ་བསོད་ནམས་ལྷ་དགའ་ལགས་ཀྱིས་ཕྱག་ལས་དཔེ་ཡག་པོ་ཅིག་གནང་བསྡད་ཡོད་རེད། ད་ལྟ་བར་དུ་ཡིན་པ་ཡིན་ན་ཨ་ནི་དཔེ་ཨ་ནི་བསོད་ནམས་ལྷ་དགའ་སྐོར་ལ་ཡིན་ན་མི་ཕལ་ཆེར་མི་མང་པོས་ཧ་གོ་གི་རེད། གང་ལྟར་ཁོ་རང་ཚོགས་གཙོ་ད་ལྟ་གནང་བསྡད་ཡོད་རེད། ཨ་ནི་སྔོན་མ་ཅིག་གནང་ཡོད་རེད། ཨ་ནི་ཁོ་རང་ཉམས་མྱོང་དང་སྐྱེ་དམན་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་ཁོ་རང་ཨ་ནི་personally I think ད་འདི་ངེད་ཀྱི་ལབ་ཐུབ་ས་རེད། ཨ་ནི་ཁོ་རང་དཔེ་very active person, like you know མི་ཅིག་གི་ལས་ཀ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ད་ང་ཚོ་བོད་པ་ནང་ལ་ཡིན་ན་ཅིག་རྐུབ་ཡངས་པོ་ལས་ཆོག་ར་ཨ་བ་དཔེ་ག་བ་ལས་སླེབས་ཆོག་ཆོག་ག་བ་ལས་ནི་དུས་ཚོད་ཅིག་ལ་ག་བ་ག་སར་སླེབས་ཐུབ་མཁན་མི་ཅིག་དེ་འདྲ་ཅིག་ཡོད་རེད། ཨ་ནི་personally ངས་ག་འདྲ་འདྲ་བོ་མཐོང་གི་འདུག་ལབ་པ་ཡིན་ན་ད་ག་ད་ཁོ་རང་པི་ལེཊ་ཕོམ་འདི་སྒང་ལ་ང་ཚོའི་གི་ཚོགས་གཙོ་བྱས་ནས་མང་པོ་བསྡད་ཡོད་དེ་ང་ཚོ་མང་པོ་མཐོང་གི་ར། ཨ་ནི་ཁོ་རང་ཡིན་ན་he's really, the good thing about him is like he's really easy to approach. ཨ་ནི་ཨེ་པྲོ་ཆི་ལས་སླ་པོ་འདྲ་བོ་ཅིག་ཡོད་རེད། ཡང་མི་ཁ་ཤས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཅིག་པོ་སི་ཊི་འདྲ་བོ་དང་ད་ཡང་གང་ལྟར་ང་ཚོའི་འཐུས་མི་གི་རི་པི་རི་ཛེན་ཊེ་ཊིབ་ཅིག་ཆགས་ཀྱི་ཡོད་རེད་བ། ད་ཡིན་ནའི་གང་ལྟར་ཅིག་འགྲོ་སྟངས་འགྲོ་ལུགས་འདྲ་བོ་ཅིག་གི་ས་ཆ་མང་པོ་ཅིག་ནང་ལོགས་ལ་ཡིན་པ་ཡིན་ན་གང་ལྟར་ཅིག་གང་ལྟར་ཁོ་རང་ཚོ་དེ་ལ་ཡང་སྐར་མ་ཡོད་རྒྱུ་ཡི་གི་རྣམ་པ་འདྲ་བོ་བྱས། ཨ་ནི་མི་གཞན་པ་འདི་ཚོ་དཔེ་ཀོ་མོ་ནར་འདྲ་བོ་བྱས་ཏེ་ཡང་ཁ་ཤས་དཔེ་ཨེ་པྲོ་ཆི་བྱེད་ཡ་ལ་ཅིག་ཐུག་ག་འགྲོ་ཡ་ལ་དཔེ་སྐད་ཆ་བཤད་ས་ཁག་པོ་ཡོད་རྒྱུ་དང་དེ་འདྲ་བྱས་ཡོད་མ་རེད། ཡང་བསོད་ནམས་ལྷ་དགའ་ལགས་ཡིན་པ་ཡིན་ན་ཡང་སྐད་ཆ་བཤད་ཡ་དང་དེ་འདྲ་ཁྱེད་རང་ཚོ་གི་ཅིག་དེ་འདྲ་ཡིན་ན་དེ་འདྲའི་སྒང་ལ་ཡིན་ན་ཁོ་རང་དཔེ་དེ་འདྲ་ཅིག་ཡོད་རེད་ལ། ཨ་ནི་ད་ལྟ་ལབ་པ་འདྲ་བོ་རེད། ཨ་ནི་ཁོ་རང་གིས་ད་ལྟ་ད་བྱེད་ཕྱོགས་ལབ་པ་ཡིན་ན་ད་ལྟ་སྤྱི་ཁང་ནང་ལོགས་ལ་ད་མེད་རྗེས་དེ་བ་ལ་ཁོ་རང་གིས་ད་ལྟ་ཀེམ་པེན་དེ་འདྲ་ཞིག་འགྲོ་གི་ཡོད་པ་ཡིན་ན་ང་དེ་ན་བླུག་ཡ་ཡིན། ཨ་ནི་དེ་མ་ཡིན་པའི་གི་ཨ་ནི་ཁོ་རང་གིས་ད་བྱེད་ཕྱོགས་ལབ་པ་ཡིན་ན་སྔོན་མ་ནས་ད་ལྟ་ཊོ་རོན་ཊོ་ནང་ལོགས་ལ་ཡ་ད་ལྟ་ཨི་ཝེན་ཆེན་པོ་ཆེན་པོ་ཚང་མ་ཁོ་རང་སྒང་ལ་ཡ་ཚོགས་བསྡད་ཡོད་རེད། ཨི་ཝེན་ཆེན་པོ་ཆེན་པོ་དེ་འདྲ་གི་ཕྱི་ལོགས་ནས་རྒྱ་གར་དང་དེ་འདྲ་ནས་ཨེག་ཊར་དེ་འདྲ་ཨེག་ཊར་ལབ་པ་དང་བསོད་ནམས་སྟོབས་ལྡན་ལགས་དེ་འདྲ་སྐད་བཏང་བྱེད་དུས་ཙམ་པ་ལ་ཡ་ཨི་ཝེན་སུ་པར་ཌུ་པར་ཧིཊ་འདྲ་བོ་ཡིན་མགྱོགས་དེ་འདྲ་བྱས་བྱས་ནས་གང་ལྟར་མི་ཁི་རི་ཨེ་ཊིབ་ཨའི་ཌི་ཡ་ཡོད་མགྱོགས་འོ་དེ་འདྲ་ཅིག་ཡོད་རེད་ལ་ཡིན། ལགས་སོ། ཨ་ནི་དེ་དེ་འདྲའི་འདྲ་བོ་ཅིག་ལ་ཡ་མཚམས་བཞག་ཡ་ཡིན། ཨ་ནི་ད་འདི་གི་འོས་བསྡུ་དེ་ཨ་ནི་སྤྱི་ཟླ་བདུན་པའི་གི་ཏ་རིག་6། ཨ་ནི་འདི་ང་ཚོའི་གི་འཁྲུངས་སྐར་འཁེལ་གྱི་ཡོད་རེད་བ། ཨ་ནི་འདི་ཕལ་ཆེར་if I'm not wrong ཆུ་ཚོད་11ནས་ཝོ་ཊིང་དེ་ཆུ་ཚོད་11ནས་དགོང་མོ་ཆུ་ཚོད་5པ་བར་ལ་རེད་ཤག་ཨ་ནི་འདི་ནང་ལོགས་ལ་ཡ་ད་voter eligibility ལོ་18ཡར་འདབ། མེམ་བར་ཤིབ། ཨ་ནི་དེ་ལ་སཔོར་ཊིང་གི་ཌོ་ཀུ་མེན་ཊི་གི་རིན་བུག་ཨ་ནི་འོ་དེ་ལ་ཡ་ད་འདོད་སཔོར་ཊི་བྱེད་དགོས་ན་driver license ཨོན་ཊ་རི་ཡོ་གི་resident proof ID proof ཅིག་ཡོད་པ་ཡིན་ན་ཁྱེད་རང་དེ་ཨོན་ཊ་རི་ཡོ་ལ་ཡ་བཞུགས་མཁན་ཅིག་རེད་ལབ་ཡ་ཅིག་ཡོད་ར། ཊོ་རོན་ཊོ་ལ་བཞུགས་མཁན་གྱི་མི་ཅིག་འོ་འདི་འདྲ་ཞིག་ནི་རེད་ཤག་ལབ་ཡ་ཡིན། ཨ་ནི་ད་ལན་གྱི་འདི་ཡིན་ནའི་འདི་ནང་ལོགས་ལ་ཡིན་ན་ཨ་ནི་མི་མང་པོ་ཅིག་ག་རེ་ཟ། Election, upcoming election འདི་ལ་ཡིན་པ་ན་ནི། I request all the Tibetans to participate. གང་མང་མང་ཅིག་ཨ་ནི་འདི་ལ་ཡ་པར་ཊི་སི་པེ་ཊི་བྱེད་རོགས་བྱེད། ཨ་ནི་པར་ཊི་སི་པེ་ཊི་བྱས་པ་ཡིན་ན་ཨ་ནི་whosoever come as a winner ཨ་ནི་འདི་ང་རང་ཚོ་རང་གི་ཐག་གཅོད་ཡོད་པའི་གི་ཨ་ནི་ཀེན་ཌི་ཌེ་ཊི་ཅིག་ཡ་ཆགས་ཡོང་གི་རེད། ཨ་ནི་འདི་སྙིང་རྗེ་ཡ་ཡོད་རེད། ཨ་ནི་རྗེས་ལ་ཡིན་པ་ཡིན་ན་སུ་གང་ཅིག་གི་ཞུ་ཞུ་ལྷག་ལྷག་མེད་པ་བྱེད། གང་ལྟར་ད་ལྟ་འདི་གོ་སྐབས་འདི་ཨ་ནི་ང་ཚོ་མི་མང་ཚང་མ་ལ་ཡོད་རེད། ཨ་ནི་གལ་སྲིད་ཁྱེད་རང་ཚོས་ཀྱི་ཨ་ནི་བསོད་ནམས་ལྷ་དགའ་ལགས་ཡག་པོ་མཐོང་གི་ཡོད་པ་ཡིན་ན་བསོད་ནམས་ལྷ་དགའ་ལགས་ཁ་ཙམ་མ་ཡིན་པ་ཨ་ནི་ཁྱེད་རང་ཚོས་ཕར་election day ལ་ཡ་ཕར་འགྲོ་ཨ་ནི་ཝོ་ཊི་འདི་བླུག་རོགས་བྱེད། ཨ་ནི་གལ་ཏེ་I'm done with བསོད་ནམས་ལྷ་དགའ། ང་བསོད་ནམས་ལྷ་དགའ་གི་ད་ལྟ་བར་དུ་ལས་ཀ་བྱེད་རྒྱུ་ལ་བདེ་བ་ཁེངས་མ་སོང་། ཨ་ནི་ང་ཝོ་ཊི་བླུག་གི་མེད། ཨ་ནི་ད་ལྟ་གི་ཀེན་ཌི་ཌེ་ཊི་འདི་གི་ཤུགས་ལ་རེད། ཨ་ནི་ཁོ་རང་གི་ཀེམ་པེན་འདི་དཔེ་སྙིང་རྗེ་མོ་འདུག་ཨ་ནི་ང་ཁོ་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ཀྱི་ཡོད་པ་ཡིན་ན་དཔེ་སྣང་བ་འགྲོ་འདུག་མོ་ཡིན་ན་ཡག་པོ་འདུག་འདི་འདྲ་ཁྱེད་རང་ཚོས་བསམ་གྱི་ཡོད་པ་ཡིན་ན་ཨ་ནི་ད་ལྟ་དུས་ཚོད་ཡོད་རེད། ཨ་ནི་ཁྱེད་རང་ཚོས་ཀྱི་འདི་ལ་ཡ་ཝོ་ཊི་བྱས་ནས་ཡང་འདི་གི་ཤུགས་ལ་ལ་ཡ་ཝོ་ཊི་བླུགས་བཞག་པ་ཡིན་ན་ཨ་ནི་ཡང་ཁྱེད་རང་ཚོས་ཀྱི་སོ་སོའི་འདོད་པ་བྱས་ནས་ བསམ་པ་ནང་བཞིན་བྱས་ནས་གང་ལྟར་སོ་སོ་ལ་རང་དབང་ཡོད་རེད། ག་ལབ་དགོས་རེད། སོ་སོ་ལ་ཐོབ་ཐང་ཡོད་རེད། ཨ་ནི་འདི་ཁྱེད་རང་ཚོ་གི་ལེན་བྱས་སོ་སོའི་གི་ཀེན་ཌི་ཌེ་ཊི་སུ་སྣང་བ་འགྲོ་བ་དེ་ན་དེ་ལ་ཡང་བླུག་རོགས་གནང་། ཨ་ནི་ལ་མཐའ་མ་དེ་ལ་ཡང་ཨ་ནི་འདི་ནང་ལོགས་ལ་ད་གང་ལྟར་ཀེམ་པེན་སྐབས་སུ་ལ་ད་དེ་འདྲ་ད་བྱེད་དགོས་བྱེད་ཀྱི་ཡོད་མ་རེད། ད་ཡིན་པ་ནི་ཁོ་རང་ཚོའི་གི་དེ་འདྲ་འོས་བསྡུ་ལྷན་ཁང་ང་ཚོའི་གི་འོས་བསྡུ་ཚོགས་ཆུང་ཡོད་རེད། འདི་ནང་ལོགས་ལ་ཡ་ད་གང་ལྟར་ཀེམ་པེན་སྐབས་སུ་ལ་ད་མི་ལ་རྔན་པ་སྤྲད་ཡ་བཟོ་འདྲ་དང་ལག་རྟགས་སྤྲད་ཡ་དང་རྒྱ་གར་དང་རྒྱ་མི་ཀོ་རབ་ཤན་སྤྲད་ཡ་ཡོད་རེད་བ། འོ་འདི་འདྲ་བྱས་ཆོག་གི་མེད་ཟེར་ན་ནི་ཁོ་རང་རྒྱབ་བཞག་ཨ་ནི་འདི་བྱེད་ཀྱི་ཡོད་པ་ཡིན་ན་གང་ལྟར་བྱས་ཆོག་གི་མེད་ལབ་ཤག་འདི་འདི་འདྲ་ཅིག་བྱས་ན་འདི་འདྲ་ཡོད་ལབ་ངས་མཐོང་མ་སོང་། ཕལ་ཆེར་ད་ནལ་ལི་ཕའི་ཆགས་ཀྱི་ཡོད་འགྲོ་ཅིག་ཡིན་པ་ས་རེད་ལབ་ཡིན། ལགས་སོ། ཨ་ནི་ད་ལན་གྱི་བི་ཌིའོ་འདི་ཨ་ནི་ཁྱེད་རང་ཚོ་གཟིགས་མཁན་རྣམ་པ་ཚོས་ཨ་ནི་ག་འདྲས་ཅིག་མཐོང་སོང་ཨ་ནི་ང་ལ་ཅིག་གསུང་རོགས་གནང་། ཨ་ནི་གལ་སྲིད་འདིའི་བི་ཌིའོ་འདི་ཡག་པོ་འདྲ་ཅིག་ཀོན་ཊེན་ཊི་འདི་ཡག་པོ་ཡོད་ཨ་ནི་ཁྱེད་རང་ཚོའི་གི་བློ་ལ་བབ་པ་འདྲ་བོ་ཅིག་བྱུང་གི་ཡོད་པ་ཡིན་ན་ཨ་ནི་ང་ལ་ཡ་འོག་ལ་ཡ་མཆན་རྒྱག་རོགས་བྱེད། ཨ་ནི་འདི་འདྲས་ཅིག་བཟོ་རོགས་བྱེད། ཨ་ནི་ད་ལྟ་བསོད་ནམས་ལྷ་དཀར་ལགས་ལ་སྐོར་ལ་ཡིན་ན་ཅིག་བཟོ་རོགས་བྱེད་ལབ་དགོས་ཡིན་ན། འོ་འདི་འདྲ་ཅིག་རེད། ཡང་འདི་ངས་ཧ་གོ་གི་ཡོད། ཨ་ནི་སོ་ཨེན་སོ་འགྲོ་ཅིག་ན་འདི་འདྲ་འགྲོ་ཅིག་རེད། གང་ལྟར་ཨ་ནི་ཁྱེད་རང་ཚོ་མི་མང་ཁྱེད་རང་ཚོ་གི་བསམ་ཚུལ་ལ་ཡ་བསོད་ནམས་ལྷ་དཀར་ཝར་སེས་བདེ་སྐྱིད་ཤུག་ལ་ཨ་ནི་ཁྱེད་རང་ཚོ་སུའི་ཕེ་ཝར་ལ་ཡོད་ཨ་ནི་སྐོར་ཅིག་འོག་ལ་བྲིས་རོགས་བྱེད་དང་། ཨ་ནི་I'm looking forward ཨ་ནི་ཡང་ཕྱི་རྒྱལ་འགྲོ་སྟངས་འདྲ་བོ་བྱས་ནས་ཡང་ང་ཚོས་ཀྱི་ཏོག་ཙམ་ཅིག་ཝོ་ཊིང་མ་སླེབས་ཀྱི་གོང་ནས་ཡང་ཨ་ནི་ང་ཚོའི་གི་སོ་སའི་ཊི་གི་ཨ་ནི་ཡང་བདེ་སྐྱིད་ཤུག་ལ་ལ་བླུག་མཁན་མང་ང་ཡོད། ཡང་བསོད་ནམས་ལྷ་དཀར་ཡག་པོ་ཡོད་ཡོད་ད་ལྟ་བྱེད་བཞིན་པ་ཡག་པོ་ཡོད་རྒྱུ་ད་ག་རང་ལ་སྒོ་ནས་བླུག་ཡིན། ཡང་ཁ་ཤས་ཅིག་གིས་ཡག་པོ་ད་དཔེ་འདུག་ཡང་for a change ད་ལྟ་ངའི་ཀོ་མེན་ཊི་དེ་འདྲ་མང་པོ་ནང་ལོགས་ལ་མཐོང་སོང་། For a change ཨ་ནི་ང་ཚོའི་གི་དེ་འདྲའི་བདེ་སྐྱིད་ཤུག་ལ་ལ་བླུག་གི་ཡིན་ལབ་ཡ་བཟོ་འདྲ། ཡང་གཅིག་གིས་གང་ལྟར་ང་ཚོ་ག་ལབ་དགོས་རེད་ད། བུད་མེད་ལ་རྒྱབ་སྐྱོར་བྱས་ནས་ཡང་གཅིག་བླུག་གི་ཡིན་ལབ་མཁན་གཅིག་ཡོང་གི་རེད་བ། སེག་ཤན་གཅིག་ང་ཚོའི་གི་བུད་མེད་ཀྱི་རི་པི་རི་ཛེན་ཊེ་ཊིབ་ཅིག་སླེབས་ན་ཡག་པོ་འདུག་འཐུས་མི་ཅིག་ཡར་སྒང་ལ་སླེབས་ཐུབ་ན་ཡག་པོ་འདུག་ཡང་འདི་འདྲས་བྱས་ནས་བསམ་ཤེས་བྱས་ནས་གཅིག་འགྲོ་གི་ཡོད་ན། ཁྱེད་རང་ཚོས་ང་དེ་མཆན་ནང་ལ་སྐྱོན་རོགས་བྱས། ཨ་ནི་འདི་ད་ཡ་ཡིན་ལ་ཡིན། ཐུགས་རྗེ་ཆེ་གནང་། Thank you so much and see you in the next vlog. Bye.